རྣམ་པ་ཚང་མ་སྐུ་ཁམས་བཟང་། ཁ་སང་ངས་གཏམ་ངན་གསུམ་དང་གཏམ་བཟང་གཅིག་གི་ཐོག་ནས་ད་འདུག་སེ་བྱས་ནས་སྐད་ཆ་བསྡུས་བསྡུས་ཅིག་བཤད་པ་རེད། དེ་བཤད་དགོས་ཡ་རྒྱུ་མཚན་དེ་ཡང་ག་རེ་རེད་ཟེར་བ་ཡིན་ན། དེ་ནས་དྲ་གྲོགས་རྣམ་པ་ཚོ་གིས་ག་རེ་གསུངས་ཡོད་རེད་ཟེར། བླ་རྒན་མགོ་སྐོར་དེ་ནས་ག་རེ་འདུག་ཟེར། སྔོན་འགྲོ་གི་ཡོད་ན་ག་འདྲས་འདུག་ག་འདྲས་འདུག་ཟེར་དེ་འདྲའི་སྐད་ཆ་མང་པོ་ཅིག་དྲིས་ར། འོ་དེ་གི་ལན་འདེབས་ཚུལ་གྱིས་ད་གཏམ་བཤད་བསྡུས་བསྡུས་ཅིག་བྱས་པ་རེད། ད་དེའི་ནང་ལོགས་ནས་ག་རེ་ཟེར་ན། ང་རང་གི་མཐོང་ཚུལ་འདྲ་བོ་བྱས་ནས་ནི་གཏམ་ངན་གསུམ་དང་གཏམ་བཟང་གཅིག་ཟེར། ད་གཏམ་ངན་གསུམ་དེ་ག་རེ་རེད་ཟེར་བ་ཡིན་ན། ཨ་ནི་སྐུ་ངོ་སྤེན་པ་ཚེ་རིང་ལགས་འོས་མང་པོ་གི་རྒྱབ་སྐྱོར་ཐོབ་ཀྱི་ཡོད་བ། སྐུ་ངོ་སྐལ་རྡོར་ལགས་ཨ་ནི་འོས་མང་པོ་གི་རྒྱབ་སྐྱོར་ཐོབ་ཀྱི་ཡོད་བ། ཨ་ནི་ཨ་རི་གིས་ང་ཚོ་ལ་རོགས་དངུལ་སྤྲད་ཀྱི་ཡིན་ཟེར་སྐད་ཆ་དེ་ཚོ་སྤྲད་དེ། ད་གོ་ཐོས་ཀྱི་སྡེ་ཚན་ཟེར་ན་མི་འདུག་སྤྱི་ཚོགས་ནང་ལ་གནས་ཚུལ་འགྲོ་ཚུལ་སོང་དེ་གཏམ་ངན་གསུམ་རེད་ཟེར་གཅིག་དང་། ཨ་ནི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ནི་གཟེངས་རྟགས་ཅིག་རག་རེད་ཟེར་དེ་གཏམ་བཟང་གཅིག་རེད། དེ་འདྲ་སོང་ཙང་གཏམ་ངན་གསུམ་དང་གཏམ་བཟང་གཅིག་གི་ཐོག་ནས་ངས་འདུག་སེ་བྱས་ནས་སྐད་ཆ་ཁ་ཤས་ཅིག་བཤད་པ་རེད། སྐད་ཆ་བཤད་ཀྱི་ད་དྲ་རྒྱ་གི་ཐོག་ནས་བྱ་བ་རེད། དྲ་རྒྱ་གི་ཐོག་ནས་བྱ་དུས་ནང་ད་ང་ནི་ཁ་རྡུང་གཏོང་མཁན་དཔེ་མང་པོ་སླེབས་ཤག་ད། ད་ཁ་རྡུང་གཏོང་མཁན་དེ་ག་རེ་རེད་ཟེར་བ་ཡིན་ན། ད་ཁོ་ཚོ་དེ་ཡིན་ས་རེད། ད་སྐུ་ངོ་སྤེན་པ་ཚེ་རིང་ལགས་འོས་བླུགས་འདི་ངས་དེ་ཚོ་སྤྲད་དེ་དང་། དེ་ནས་སྐུ་ངོ་སྐལ་རྡོར་ལགས་འོས་བླུགས་འདི་ངས་སྡེ་ཚན་དེ་ཚོ་དང་། དེ་ནས་ཨ་མི་རི་ཀ་གི་ད་ལྟ་ང་ཚོ་ཨ་མི་རི་ཀ་ང་ཚོ་བོད་སྤྱི་ཡི་གི་མིང་ཐོག་རོགས་དངུལ་ནང་སྤྲད། དེ་ནས་ཁོ་ཚོ་ཁ་ཤས་ཅིག་གིས་ཟ་འདུག་སེ་བྱས་ནས་ལྷོད་ལྷོད་སྡོད་ནས་ངས་ཅིག་ཡོད་ར་ཁེ་ཕན་རག་ནས་ད་ལྟ་བར་དུ་ནོ། འོ་ད་དེ་སྐད་སྤྲད་དེ་གི་འོ་རིགས་དེ་ཡིན་ས་རེད་ཟེར་ངས་ཚོད་དཔག་ན་བྱས་པ་ཡིན། དེ་འདྲ་སོང་ཙང་། ཨ་ནི་ཅི་ད་དེའི་ནང་ལོགས་ནས་ཁྱད་པར་དུ་ད་རེས་ངས་ག་རེ་ཞུ་འདོད་བྱུང་སོང་ཟེར་བ་ཡིན་ན། ཨ་ནི་ཨ་རིའི་རོགས་དངུལ་དེ་སྐོར་ནས། ད་རོགས་དངུལ་དེ་ད་སྔ་མ་སྔ་མ་ནང་ལོགས་ནས་ཨ་མི་རི་ཀ་སྤྲད་འདུག་ལབ་ཀྱི་ཡོད་རེད། ཨ་ནི་ད་དེ་སུས་ཟ་འགྲོ་གི་ཡོད་རེད་ཟེར་བ་དེ་ར། ད་ང་ཚོ་ནང་བསྟན་ཡ་ན་གལ་མི་འདུག་ཨ། ད་ཨ་མི་རི་ཀ་གི་ས་ཡ་10་སྤྲད་རེད། 20་སྤྲད་རེད། 30་སྤྲད་རེད། 40་སྤྲད་རེད། བོད་ནང་ལོགས་ནས་བཏང་རེད། དེ་ཉིད་ཡར་བྱས་རེད་མར་བྱས་ཟེར། བོད་ནང་ལོགས་ནས་ཡིན་ན་སུ་ལ་བཏང་ཡོད་རེད་ཟེར། ང་ཚོའི་ལུང་པ་ནང་གི་ཆ་མཚོན་པ་ཡིན་ན་མི་འབོར་འབུམ་གཅིག་ཙམ་ཡོད་ཚད་ཀྱི་མི་འབོར་ཁོར་ཡུག་ཅིག་རེད། དེ་ནས་དེ་སྐད་སྤྲད་དུས་ནང་ཨ་རི་མི་རི་ཀ་གི་རོགས་དངུལ་རག་ཤག་ཟེར་ནས་ཌོ་ལར་1་རག་ཡག་གི་རག་རོགས་ཀྱི་ལོ་རྒྱུས་ཡོད་མ་རེད་ད། ད་ཡིན་ན་བོད་ནང་ལོགས་བཏང་གི་ཡོད་ལབ་ཀྱི་ཡོད། བོད་ནང་ལོགས་བཏང་གི་ཡོད་ཟེར། བོད་ནང་ལོགས་ག་བ་ལ་བཏང་གི་ཡོད་རེད་ལབ། ད་དེ་འོ་ད་གསང་བ་རེད། བཤད་ཡ་ཡོད་མ་རེད་མ་གཏོགས། དེ་བཤད་ཡ་ཡིན་ན་གཅིག་བྱེད་མདོག་ཁ་པོ་རེད། གཉིས་ཀྱི་བྱེད་མདོག་ཁ་པོ་རེད། གསུམ་གྱི་བྱེད་མདོག་ཁ་པོ་རེད། དེ་འདྲའི་གི་ཅིག་ལོ་ཟིན་མདོག་ཁ་པོ་རེད། ཡིན་ནའང་ག་རེ་བྱས་ཟེར་ན། དངོས་གནས་བྱས་པ་ཡིན་ན། དེ་ཚོའི་གི་ཐོག་ནས་ཅིག་ལྟ་རྒྱུ་བསྟན་རྒྱུ་ན་ཅིག་དང་ཏོག་ཅིག་དང་ཡོད་དགོས་པ་ན་འདུག་ཨ། ཡིན་ནའང་ང་ཚོས་ཤི་དྲག་ནོར་དྲག་གི་དེ་འདྲ་མེད་ན་ཡང་འདི་ལ་རོགས་དངུལ་ཅིག་བྱས་རེད་ཟེར་ཅིག་སྒོར་ཌོ་ལར་1་ཙམ་བྱས་ཟེར་གི་དེ་འདྲ་ཅིག་བསྟན་ཡ་ཅིག་དགོས་ཀྱི་འདུག་ཨ། དེ་འདྲ་གི་ད་ལུང་པ་ག་བ་ག་བ་འགྲོ་ནས་མི་ཤེས། ང་ཚོའི་ལུང་པ་དེ་ཚོ་ཡིན་ན་ཨ་ནི་སྒོར་རྡོག་1་རག་མཁན་གྲས་དེ་མ་རེད་ཟེར་དེ་ཅིག་ཞུ་འདོད་བྱུང་། ད་དེ་མིན་པའི་ཐོག་ནས་རྣམ་པ་ཚོ་ཡང་སོ་སོ་ཕ་ཡུལ་གྱི་དང་ལུང་ཚན་དང་ད་དེ་འདྲ་མང་པོ་ཡོད་ར། ད་བོད་ནང་ལོགས་བྱས་ན་ང་ཚོ་རྫོང་100་དང་ག་ཚོད་ཡིན་ན་ཅིག་ཡོད་ད། ད་དེ་གའི་ཚང་མ་རྫོང་རེ་རེ་གི་ཁོངས་གཏོགས་ནང་ལོགས་མི་དེ་ཚོ་ནང་ཨ་ནི་ང་ཚོའི་ལུང་པར་མི་གཅིག་གིས་དེ་ཉིད་ཨ་མི་རི་ཀ་རོགས་དངུལ་དུ་རག་མྱོང་ཡོད་རེད་ཟེར་ཕར་ཚུར་ཞིབ་འཇུག་བྱས། ད་ལུང་པ་སུ་ལ་རག་འདུག་ག་ལ་རག་འདུག་ཨོ་ད་དེ་ཚོ་སྤྲད་དེ་ང་ཚོ་བསམ་བློ་གཅིག་གཏོང་དགོས་འདུག་ཟེར། ཨ་མི་རི་ཀ་རོགས་དངུལ་བྱེད་ཀྱི་ཡོད་བྱེད་ཀྱི་ཡོད་ལབ་པ་གཅིག་པོ་མ་ཡིན་པར་དོན་དངོས་ཡོད་གནས་ཚུལ་ནང་ལོགས་ང་ཚོ་རག་གི་ཡོད་དང་རག་གི་ཡོད་མ་རེད་ཟེར། ད་བཙན་བྱོལ་སྤྱི་ཚོགས་ནང་ལོགས་ཅིག་བཏང་གི་ཡོད་ལབ་ཡོད། ད་རོགས་དངུལ་ཅིག་ད་ཡིད་དེ་མང་པོ་བྱས་ཟིན། ད་དེ་བློ་བཟང་སེང་གེ་སྐུ་སོང་རོགས་དངུལ་དེ་གི་ད་ག་རེ་ལབ་གི་ཅེ། ད་ཡི་གེ་ནས་ཁྲ་ཁྲ་སི་སི་ན་ད་ཐུབ་མ་རེད། ད་ང་ཚོ་གངས་ཅན་སྐྱིད་གཤོངས་ནང་ལོགས་གི་འོ་ད་སྔ་མ་གི་ཁང་པ་རྙིང་པ་དེ་ཚོ་སྤྲད་དེ་ན་ད་བོད་བཟོ་ན་བཟོ་ལྟ་ཅིག་བཟོ་ཡ་དང་། ཨ་ནི་དེ་ཡི་རྗེས་སུ་ནང་ལོགས་ན་ག་རེ་ཟེར་ན་གསར་འབྱོར་དེ་ཚོ་སྡོད་ཁང་རྒྱག་གི་ཟེར་ན་དང་། ཨ་ནི་གཞིས་ཆགས་ཁག་དེ་ཚོ་ནང་སྤོ་ལོ་ཐང་ཡིན་ན་ཅིག་རྒྱག་གི་ཟེར། དེ་སྐད་སྤྲད་དེ་ནང་ཏོག་ཙམ་ཅིག་དེ་མང་པོ་ཡོད་བཟོ་ལྟ་ན་ཅིག་ཡོད། དེ་ནི་ཡིན་ནའང་སྔར་ད་བར་དུ་དེ་འདྲས་ཀྱི་ཕོན་ཆེན་པོ་དེ་ཚོ་སྤྲད་དེ་ག་བ་འགྲོ་རེད་སུས་ཟ་རེད་ཟེར་དེ། ད་ཡིན་ནའང་ད་ལྟ་ཝི་ཨོ་དང་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་དང་དེ་སྐད་སྤྲད་དེ་ནང་མང་པོ་ཅིག་འགྲོ་གྲོན་འགྲོ་འདི་རེད་ཟེར་ད་ཐུགས་སུ་བཤད་ཡོང་འདུག་ཨ། ད་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་དང་ནོར་ཝེ་རླུང་འཕྲིན་ཁང་། ནོར་ཝེ་རླུང་འཕྲིན་ཁང་མ་ལོ། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་དང་ཝོའི་སི་ཨ་མི་རི་ཀ་དེ་ཚོའི་ནང་ལོགས་ནང་ད་དེ་བཏང་ནས་ཕན་ཐོགས་ན་ག་རེ་བྱུང་ཡོད་རེད་ཟེར། ད་ལྟ་འདས་པའི་གི་ལོ་རྒྱུས་ནང་ལོགས་ནང་། འདས་པའི་གི་ལོ་རྒྱུས་ནང་ལོགས་ནང་ང་ཚོས་ད་མང་པོ་ཅིག་ལྟ་རེད་ད། ང་ཚོར་ཡིན་ན་ད་ལོ་20་ཙམ་ནང་ལོགས་ད་མགོ་དཀར་པོ་རེད་མོད་པའི་ཨ་ནི་ཅིག་ཝི་ཨོ་དེ་ཚོ་ལྟ་ཁ་བྱས་ར། ད་དེ་ཚོ་རྟོག་ཞིབ་པ་བཟོ་བཟོ་ཡག་པོ་ཅིག་བྱས་འོ་དེ་དངོས་གནས་ཀྱི་ད་ང་ཚོ་བོད་ལ་ཕན་ཡ་དང་། ད་དེ་འདྲ་གི་ད་ཨ་མི་རི་ཀ་གི་ང་ཚོའི་ཆེད་དུ་གཏོང་གི་ཡིན་ལབ་གི་རེད། ང་ཚོའི་ཆེད་དུ་གཏོང་གི་ཡོད་པ་ཡིན་ན་ཨ་ནི་ང་ཚོ་བོད་དང་ཨ་ནི་ཅིག་ཨ་མི་རི་ཀ་ཁོ་ན་གཉིས་ལ་ཡ་ད་གཞན་དག་ནི་མ་ཕན་ན་གཉིས་ཕན་མཁན་ཅིག་ན་དགོས་ཀྱི་ཡོད་ར། ཨ་ནི་ང་ཚོ་བོད་ནས་ཡ་ད་ཝི་ཨོ་ཟེར་བ་དང་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་ཟེར་བ་དེ་སྐད་དེ་དེ་གི་ཨ་ནི་ད་ལྟ་བར་དུ་ཕན་ཐོགས་བྱ་རྒྱུ་ག་རེ་ག་རེ་ཐོགས་ཡོད་རེད། ཨ་ནི་གནོད་འཚེ་ན་ག་རེ་ག་རེ་བྱུང་ཡོད་རེད་ཟེར་དེ་སྐད་ཚང་མ་ནང་ལོགས་བཟོ་བཟོ་བྱས་བརྟག་དཔྱད་བྱས་ཞིབ་འཇུག་ཅིག་བྱས་པ་ཡིན་ན། དངོས་གནས་ཀྱི་ཕན་བྱ་རྒྱུ་དང་གནོད་བྱ་རྒྱུ་གཉིས་དེ་རྒྱལ་ཡོངས་ནང་བསྐྱལ་བ་ཡིན་ན་གནོད་བྱ་རྒྱུ་དེ་མང་ས་ས་ན་ཡང་འདུག་ཨ། ད་ཡིན་ནའང་དེ་ཚོ་སྔ་མ་སྒོ་རྒྱག་སྐོར་ནས་ཡིན་ན་ཨ་ནི་དགའ་བསུ་ཞུ་མཁན་ལ་མང་པོ་བྱུང་སོང་ཨ། ད་དེ་སྐྱག་རྫུན་ལོ་ནི་ད་ག་ལབ་གི་ཅི། ད་ཏག་ཏག་སྡོད་གི་མི་འདུག་ཟེར་དགའ་བསུ་ཞུ་མཁན་ཡང་མང་པོ་བྱུང་རེད། ཡིན་ནའང་སེམས་ཁྲལ་བྱེད་མཁན་ཡང་མང་པོ་བྱུང་རེད། བཏང་སྙིང་འདོད་མཁན་ཡང་མང་པོ་བྱུང་རེད། ཡིན་ན་ང་ཚོ་ཡིན་ན་ག་རེ་ཟེར་ན་སྤྱིར་བཏང་ནི་ཟ་ཁང་དེ་ཚོ་དང་རྩ་བའི་གི་ཆ་ནས་གཞི་རྩའི་གི་ཆ་ནས་ཡག་པོ་རེད་ཟེར་འོང་། ག་རེ་བྱས་ཟེར་ཟ་ཁང་ཟེར་བ་དེ་གསར་འགྱུར་གི་གནས་ཚུལ་སྤེལ་ས་ཅིག་རེད་དེ། ཡིན་ན་དེའི་ནང་ལོགས་གི་ཟ་ཁང་ནང་ལོགས་ནང་ལས་བྱེད་ཐང་ཐང་མེད་སོང་ན། ཨ་ནི་གསར་འགྱུར་ཏག་ཏག་སྤེལ་མ་ཐུབ་པ་དང་ཨ་ནི་གསར་འགྱུར་རྫུན་མ་སྤེལ་བ་ལ་སོགས་པའི་དེ་འདྲའི་གི་གནས་ཚུལ་མང་པོ་ཅིག་ཨ་ནི་ཁྱད་པར་དུ་ག་རེ་ཟེར་ན་དམིགས་ཡུལ་ནང་བཞིན་བྱས་འགྲོ་མ་ཐུབ་པ་བྱས་ནི་དགྲ་དགའ་གཉེན་སྡུག་ས་ཅིག་ཡོད་ན་དེ་འདྲའི་གི་ལས་དོན་མང་པོ་ཅིག་བྱུང་གི་འདུག་ཟེར། དེ་འདྲ་སོང་ཙང་ཨ་ནི་སྔ་མ་ཝི་ཝོ་དང་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་དེ་གས་བྲིས་ཏེ་སྒོ་དང་པོ་བརྗོད་དུས་ཡིན་ན་ངས་རྣམ་པ་ཚོ་གི་མདུན་དུ་བཅར་ནས་གཏམ་བཤད་བྱས་ཡོད། ད་རེས་ཡིན་ན་ད་ག་རང་རེད། ག་རེ་རེད་ཟེར་བ་ཡིན་ན་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་དང་ཝི་ཝོ་དེ་ཚོ་བྲིས་ཏེ་གལ་སྲིད་སྒོ་ཕྱེ་ཐུབ་པ་ཡིན་ན། འོ་ད་དེ་གའི་ནང་གི་ལས་བྱེད་དེ་ཚོ་བརྗེ་པོ་ཅིག་བརྗོད་མ་ཐུབ་པ་བྱས་ལས་བྱེད་དེ་ཚོ་སྔ་མ་ཅིག་དེ་རང་འཇགས་བྱས་པ་ཡིན་ན། ཨ་ནི་ག་རེ་རེད་ཟེར་བ་ཡིན་ན་ང་ཚོ་བོད་ལ་ཕན་པ་དང་གནོད་པ་གཉིས་དེ་ཨ་ནི་གནོད་པ་ཆེ་ཡི་ཉེན་ཁ་ཚ་བོ་འདུག་ཞེ་དྲག་གི། ད་སྔོན་ནང་ལོགས་བཤད་བྱ་རྒྱུ་ཡིན་ན་ག་རེ་དགོས་ཀྱི་ཡོད་རེད་ཟེར། ང་ཚོ་བོད་པ་དེ་ཚོ་ནང་ད་དོན་ངོ་མ་ག་རེ་དགོས་ཀྱི་ཡོད་རེད་ཟེར་ཏེ་གསར་འགྱུར། ད་གསར་འགྱུར་ག་རེ་དགོས་ཀྱི་ཡོད་རེད་ཟེར་བ་ནི་ང་ཚོ་བོད་དང་དེ་ཚོ་བྲིས་དུས་ནང་ལོགས་ད་རླུང་འཕྲིན་ཁང་མང་པོ་ཅིག་གིས་ད་གསར་འགྱུར་དང་ཕྱི་རྒྱལ་གྱི་ད་གནས་ཚུལ་ཅིག་ཡོད་ར། རྒྱལ་སྤྱིའི་གི་གནས་ཚུལ་ཅིག་ཡོད་ར། འོ་དེ་གས་བྲིས་ཏེ་དངོས་ཡོད་ཀྱི་གནས་ཚུལ་དེ་ཚོ་ད་གོ་ཁག་པོ་དང་གསར་འགྱུར་གྱི་བརྒྱུད་ལམ་སྐྱོ་པོ་དང་དེ་འདྲས་ཀྱི་རྐྱེན་བྱས་ནས་ཕྱི་རྒྱལ་ཁག་ནང་ལོགས་ཀྱི་གནས་ཚུལ་དེ་ཚོ་ཨ་ནི་ཁྱད་པར་དུ་ཨ་ནི་ཅིག་འཛམ་བུ་གླིང་མི་དེ་ཚོ་དགའ་མོས་ག་རེ་བྱེད་ཀྱི་ཡོད། མི་མང་ཤོས་དགའ་ཤོས་ག་རེ་བྱེད་ཀྱི་ཡོད། དགའ་ཤོས་དེ་དེར་བྱེད་དགོས་རྒྱུ་མཚན་ག་རེ་ཡོད། ལུང་པ་གང་དང་གང་བྱེད་ཀྱི་ཡོད། ད་དེ་གས་བྲིས་ཏེ་ལྟ་ཡ་དང་ཨ་ནི་ཅིག་ཨ་ནི་ཕྱི་ནང་ལོགས་ནས་ཡར་རྒྱས་ག་རེ་འགྲོ་གི་ཡོད་དང་། ཡར་རྒྱས་ནང་ལོགས་ཡར་རྒྱས་རྣམ་པ་འགྲོ་ལུགས་འགྲོ་སྟངས་ག་འདྲ་འགྲོ་གི་ཡོད་དང་། ཨ་ནི་མི་ཚོ་གི་སྡུག་སྐོར་ལས་ག་འདྲ་འཇོག་གི་ཡོད་དང་། ད་དེ་མེད་ཀྱི་ཅིག་གང་ཟག་སྒེར་སོ་སོ་གི་མི་ཚེ་གི་འཚོ་བ་ནང་ལོགས་ནས་ད་ཤེས་ཡོན་རེད། དཔལ་འབྱོར་རེད། འཕྲོད་བསྟེན་རེད། དེ་ཚོ་བྲིས་ཏེ་གི་རྣམ་པ་ག་འདྲ་འགྲོ་གི་ཡོད། ཡར་རྒྱས་ཀྱི་རྣམ་པ་ག་རེ་ག་རེ་གི་ཐོག་ནས་ཆ་ལེགས་པ་ཡོད། ད་དེ་ནང་བཞིན་གྱི་ཀྱི་ནང་ཚོ་ཡིན་ན་ག་འདྲ་ག་འདྲ་འགྲོ་གི་ཡོད། ཨ་ནི་དེ་ལས་ཆེ་ཙམ་ཡིན་ན་རྒྱལ་ཁབ་ཀྱི་ག་རེ་འགྲོ་གི་ཡོད། ཡར་རྒྱས་ཀྱི་རྣམ་པ་ག་རེ་སྟོན་གི་ཡོད། ཨ་ནི་ཅི་ད་ག་རེ་ལབ་དགོས་ཀྱི་རེད། ཨ་ནི་མདོར་ན་ཕྱི་རྒྱལ་ཁབ་མང་པོ་ཅིག་གི་ནང་ལོགས་ནས་ཡར་རྒྱས་ཀྱི་སྔོན་ཐོན་དེ་ཚོ་ཁོ་ཚོ་ག་འདྲ་ག་འདྲ་ཅིག་གི་ཐོག་ནས་བལྟ་འགྲོ་གི་ཡོད། འོ་དེ་གས་ཀྱི་ཅི་ང་ཚོ་ལ་ཧ་མ་གོ་བ་དང་མ་ཤེས་པ་དེ་ཚོ་བྲིས་ཏེ་གསར་འགྱུར་ཨ་ནི་ཁྱད་པར་དུ་བོད་ནང་ལ་སྤེལ་མི་ཆོག་པ་ལ་སོགས་པའི་གི་དེ་འདྲའི་ཆེད་གསར་འགྱུར་དེ་གས་བྲིས་ཏེ་ཕར་ཆ་ཅིག་སྤེལ་ཐུབ་ན་ཡག་པོ་ཡོད་ར། ད་དེ་མེད་པ་བྱས་ན་ག་རེ་རེད་ཟེར་ན་དེ་ཉིད་ཀྱིས་ད་བོད་མི་དེ་ཚོ་ནང་ལོགས་འཛིང་འདུག་ཡ། བོད་མི་དེ་ཚོའི་ནང་ལོགས་ནང་བཀྲ་མ་ཤིས་པ། ཁ་ཆག་སྣ་བྲལ། ཨ་ནི་གནས་ཚུལ་བཀྲ་མ་ཤིས་པ་རྐྱང་རྐྱང་ཡོང་གི་ཡོད། ད་དེ་ནང་བཞིན་གྱི་ཅིག་བཙན་བྱོལ་སྤྱི་ཚོགས་ནང་བྱས་ན་ཨ་ནི་ཅིག་ཆོལ་ཁ་གི་དབྱེ་འབྱེད་བྱེད་ཀྱི་ཡོད། ཆོས་ལུགས་ཀྱི་དབྱེ་འབྱེད་བྱེད་ཀྱི་ཡོད། ཨ་ནི་གྲངས་ཉུང་མི་རིགས་ཀྱི་གྲངས་ཉུང་མི་རིགས་ལ་མཐོང་ཆུང་གཏོང་གི་ཡོད། རྡོག་རྫིས་གཏོང་གི་ཡོད། བརྙས་བཅོས་བྱེད་ཀྱི་ཡོད། ད་དེ་གས་བྲིས་ཏེ་ད་བོད་མིའི་ནང་ལོགས་ཀྱི་ཁ་ཆག་སྣ་རལ་གྱི་གནས་ཚུལ་ཅིག་ཡོད་ར། དེ་ཚོ་རྐྱང་རྐྱང་ཕར་བཤད། ཨ་ནི་བོད་ནང་ལོགས་ཀྱི་བོད་མི་དེ་ཚོ་ཡིན་ན་བོད་དོན་གྱི་ཐོག་ནས་ཡིན་ན་སེམས་ཤུགས་ནང་ཏོག་ཙམ་ཡོད་འཇོག་དེ་ཚོ་ལ་འོ་ཁུ་ཆུ་གྲོང་ལོག་གི་ར། དེ་འདྲའི་འདྲ་བོ་བྱས། ཨ་ནི་གནས་ཚུལ་སྡུག་རིགས་ངན་ཚད་རྐྱང་རྐྱང་མདོར་ན་དགྲ་དགའ་གཉེན་སྡུག་ཟེར་གནས་ཚུལ་ཅིག་ཡོད་ར། དེ་འདྲ་རྐྱང་རྐྱང་བཏང་འདུག་གི། ཨ་ནི་ཅི། ག་ལ་གང་འཚམ་ཅིག་དེ་འདྲའི་གི་གནས་ཚུལ་དེ་བརྒྱ་ཆ་མང་པོ་ཅིག་བཏང་གི་ཡོད་པ་དེ་ད་ང་ཚོས་འདས་པའི་གི་ལོ་རྒྱུས་ནང་ལོགས་ནང་ད་ཚང་མ་གི་ཕྱི་གསལ་ནང་གསལ་བྱས་ནས་ཤེས་ཚར་བ་ཅིག་རེད། ཨ་ནི་ད་ལྟ་ཡིན་ན་ཡང་ཨ་ནི་ལས་བྱེད་ལ་སོགས་པ་དེ་གས་བྲིས་ཏེ་བརྗེ་པོ་ལོན་མ་ཐུབ། ཨ་རི་གི་རོགས་དངུལ་ལ་སོགས་པ་རག་པ་ཡིན་ན་ཡང་མ་འོངས་པ་ནས་ཡིན་ན་བོད་ནང་ལོགས་ནང་ཨ་ནི་ཕན་པ་དང་གནོད་པ་ནི་ཨ་ནི་གནོད་པ་ཆེ་ཡི་ཉེན་ཁ་ཡོད་རེད་ཟེར་ང་ད་རེས་དེ་ཞུ་འདོད་བྱུང་། དེ་འདྲ་སོང་ཙང་ཨ་ནི་ག་རེ་ཟེར་ན་ཨ་རི་གི་རོགས་དངུལ་འདི་ཨ་ནི་ག་རེ་ཟེར་ན། འདས་པའི་གི་ལོ་རྒྱུས་ཀྱི་ཐོག་ནས་ང་ཚོས་བལྟ་བ་ཡིན་ན་ཨ་ནི་ཕན་པ་དང་གནོད་པ་གཉིས་ག་རེ་ག་རེ་འགྲོ་གི་ཡོད་ཨ། འོ་ད་དེ་གཅིག་བྱས། ཨ་ནི་ཁ་ཐུག་ཁ་ཐུག་གི་མི་ཚོ་གི་ཕན་ཐོགས་བསམ་ས་ན་ཕུགས་བྱས་པ་ཡིན་ན་ཨ་ནི་བོད་ཟེར་གི་མི་རིགས་ཀྱི་གཤིས་ཀ་དེ་ཨ་ནི་མི་ལག་པ་ཟེར་སྣང་བ་འདོད་ནས་སྤང་རྒྱུ་གི་གཤིས་ཀ་འོ་ད་དེ་འདྲའི་གི་ཆགས་ཡ་ལ་སོགས་པ་གི་དཔེ་ཐོག་སྡུག་པོ་ཞེ་པོ་ཡོང་ཡ་གི་ད་ག་རེ་ལོག་གི་མི་ཟེར་བ་དེ་སོ་སོ་སོ་མདོར་ན། རང་མགོ་མི་ཐོན་ནས་གཞན་བརྟེན་གྱི་འཚོ་བ་བྱས་ནས་ངས་རང་ཉིད་ཀྱི་བསམ་པའི་གི་ཅིག་སོ་སོའི་གི་རྐང་ལག་ལ་བརྟེན་ནས་སོ་སོ་ནང་གི་བསམ་པ་དང་སོ་སོའི་གི་རྐང་ལག་ལ་བརྟེན་ནས་སོ་སོ་ཅིག་ད་ག་རེ་ལབ་དགོས་ཀྱི་མི་ཚེ་གི་འཚོ་བ་སྒྲུབ་ཡ་དང་ག་རེ་ཡིན་ན་ཅིག་བྱེད་གི་བསམ་སྙིང་སྟོབས་དེ་མེད་ངེས་སོ་ནས་ནི་གཞན་བརྟེན་གྱི་ཅིག་ད་སྣང་པོ་འཇོག་འདོད་ནས་ངས་དེ་འདྲའི་གི་གཤིས་ཀ་དེ་བཟོ་བྱ་ཡི་འདུག་བ། དེ་འདྲ་སོང་ཙང་ཨ་ནི་མང་པོ་ཅིག་ད་ལྟ་ག་རེ་བྱས་ཟེར་ན་ང་ཚོ་ལོ་འཕྲལ་སེལ་འཕྲལ་སེལ་ཅིག་ཕན་ན་ཡང་ཨ་ནི་ཕུགས་ལོ་རང་ངོས་དེ་གས་སྤྲད་དེ་གས་ཨ་ནི་ཁྱད་པར་དུ་ཨ་ནི་ཕན་པ་ལས་གནོད་པ་ནི། ཨ་ནི་གནོད་པའི་གི་ངོ་བོ་འགྲོ་གི་འདུག་དེ་འདྲ་སོང་ཙང་ཨ་ནི་རོགས་དངུལ་དེ་ཡང་གི་གནས་ཚུལ་དེ་ཡང་ཨ་ནི་ཁ་སང་ངས་བཏང་ངེས་རེད་ལབ་དགོས་ཡ་དེ་ཨ་ནི་བླ་རྒན་གི་ཕྱོགས་མང་པོ་ལ་བསམ་བློ་བཏང་ནས་རྒྱུ་མཚན་དུ་མ་ལ་བསམ་བློ་བཏང་ནས་ཨ་ནི་དེ་གས་དེ་བཏང་ངེས་རེད་ཟེར་ལབ་གི་ཡོད་ས་དེ་གཅིག་རེད། དེ་འདྲ་སོང་ཙང་ཨ་ནི་དེ་ དེ་སྐྱིད་པོ་ཡང་མ་རེད། ད་དེའི་ཐོག་ནང་ལོགས་ལ་ང་ཚོ་སྤྱིར་བཏང་ནས་བཙན་བྱོལ་བོད་མི་དེ་ཚོ་སྐྱོ་པོ་རེད། སྐྱོ་པོ་དེ་ཚོ་ཚང་མ་ནང་ལོགས་ལ་ཅིག་ཆ་སྙོམས་ནང་ཅིག་ཡོང་བ་ཡིན་ན་ཨ་ནི་ཨོ་ཙི་ར་དེ་ཡང་མ་འགྲིག་པ་བྱས་ནས་ནི་བཙན་བྱོལ་སྤྱི་ཚོགས་ནང་ལོགས་ནས་ཨ་ནི་དཔུང་པ་གང་སྤང་དང་སྐེ་རྩ་གང་སྤང་དང་དེ་ནས་ཅིག་དེ་འདྲའི་བྱས་ནས་ཕར་ཟ་ཕར་འཐུང་འདུག་བྱས་འགྲོ་བ་ཡིན་ན་ཨ་ནི། བོད་རིགས་ཀྱི་ནང་ལོགས་དང་ཁྱད་པར་དུ་བཙན་བྱོལ་གྱི་བོད་མི་དེ་ཚོ་ཨ་ནི་མ་འཆམ་པ་ལ་སོགས་པའི་གི་ད་དེ་འདྲའི་གི་རྒྱུ་ཡི་གི་ད་ངོ་བོར་འགྲོ་གི་ཡོད་པ་དེ་ཨ་ནི་གསལ་གསལ་ཏིང་ཏིང་རང་ཅིག་ཆགས་འདུག་གི་འདུག་དེ་འདྲ་སོང་ཙང་ཨ་ནི་བླ་རྒན་གྱི་ད་ལྟ་ཁ་རྩང་གི་གཏམ་ངན་གསུམ་དང་གཏམ་བཟང་གཅིག་ཟེར་གཏམ་ངན་གཅིག་དེ་གཏམ་ངན་གསུམ་ནང་ལོགས་ནས་རང་ངོས་དེ་གཏམ་ངན་ལབ་དགོས་རྒྱུ་མཚན་དེ་སྐད་རེད། རྣམ་པ་ཚོ་བསམ་བློ་ཡག་པོ་གཏོང་། རྣམ་པ་ཚོ་བགྲོ་གླེང་བྱས། ངས་གང་ཟག་སྒེར་གཅིག་ནང་ལོགས་དཔེ་སྐོར་འཛུགས་བཙུགས་ནས་དེ་འདྲའི་སྐད་ཆ་བཤད་ཀྱི་ཡོད་མ་རེད། མི་རིགས་གཅིག་གི་ངོ་བོ། དེ་ཡང་། སྟོབས་ཤུགས་དང་ལྡན་པ། སྙིང་རྗེ་སེམས་ཤུགས་ཡོད་པ། སྟོབས་ཤུགས་ལྡན་པ། རང་རྒྱུད་ཀྱི་སྤུན་གཅིག་ད་ག་ལ་ལབ་དགོས་ཀྱི་རེད། ཀུན་གཟིགས་པཎ་ཆེན་རིན་པོ་ཆེས་གསུངས་ཡོད་ར། ང་ཚོ་བོད་མི་རིགས་འདི། ཨ་ནི་ཅི། ག་ལ་ལབ་དགོས་ཀྱི་རེད། ལས་ལ་བརྩོན་ཞིང་དཔའ་ངར་ལྡན་པ། དེ་འདྲ་མ་ཡིན་པར་ལས་ལ་མ་བརྩོན་མཁན་གྱི་དཔའ་རྒོད་ཀྱི་གཤིས་ཀ་ཡིན་པ་དང་། དཔའ་ངར་མེད་པའི་གི་འོག་མི་འདྲ་བོ་ཅིག་གི་ཨ་ནི་ངོ་བོ་ལ་འགྱུར་འགྲོ་གི་འདུག་བསམ། དེ་འདྲ་མང་པོ་ཅིག་ལ་བསམ་བློ་བཏང་ནས་ཨ་ནི་ག་རེ་བྱས་ཡོད་ཟེར་ན། ད་ལྟ་གོང་གི་གནས་ཚུལ་དེ་ཚོ་གཏམ་ངན་རེད་ཟེར། ད་ཡིན་ན་རང་ངོས་ཚོ་བ་དེ་དགོས་ཡ་ད་དགོས་གི་རེད། ད་ཏིག་ཙི་ཏིག་ཙི་རང་གི་མ་ཐོན་ཡ་བྱས་ནས་ཡིན་ན་དེ་ཚོ་ག་རེ་དགོས་གི་རེད་ཟེར། རྒྱལ་ཁབ་ག་ས་ག་ནས། རྒྱལ་ཁབ་རེ་རེའི་རྩ་ནས་ཉུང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 ་ནས་ན་ད་གནད་འགག་གང་ཡང་ཡོད་མ་རེད། ཨ་ནི་རྒྱལ་ཁབ་གཅིག་གཉིས་རྩ་ནས་རྒྱ་ཆེ་ལས་ཚང་མ་དེ་དེ་ལ་བལྟས་སྡོད་པ་ཡིན་ན་ཨ་ནི་དེ་སྐད་ཀྱི་མཐའ་མ་དེ་ག་རེ་བཟོ་གི་རེད་ཟེར། སོ་སོ་ཁྱི་བཟོ་གི་རེད་མ་སོ་སོ་མི་བཟོ་གི་མ་རེད། ང་དེ་ཧ་གོ་གི་རེད། ང་ཚོ་གནད་འགག་དེ་ཧ་གོ་གི་རེད། དེ་འདྲ་སོང་ཙང་བླ་རྒན་གྱིས་དྲ་རྒྱ་གི་ཐོག་འདུག་བྱས་ནས་གཏམ་བཤད་དེ་སྤེལ་བ་ཡིན། རྣམ་པ་ཚོ་གི་ཐུགས་མ་བུ་བ་བྱས་ནས་བླ་རྒན་ནང་སྡང་ཟུག་ཆེན་པོ་ཞེ་པོ་ཅིག་བྱས་ནས་ཚིག་ངན་ཞེ་པོ་ཅིག་ལབ། ད་བླ་རྒན་ཁྱོད་རང་དྲ་ཆས་དེ་སྤེལ་ཤོག་ཟེར་བ་དང་གྲྭ་བ་མ་རེད་ཟེར་བ་དང་སྨྱོན་པ་རེད་ཟེར་བ་ཚིག་སྡུག་རིགས་ངན་ཚད་ལབ་གི་འདུག་ཨ། ཡིན་ན་སྨྱོན་པ་རེད་འདུག་ག་རེ་རེད་འདུག་བསམ་དང་སོ་སོ་གོང་དེ་སར་ལག་པ་བཞག་ནས་བསམ་གྲུ་གསུམ་བཅོ་བརྒྱད་བཏང་དང་ག་འདྲ་ཅིག་འགྲོ་གི་འདུག་དང་པོ་སོ་སོའི་ཁྱིམ་ཚང་ནས་བཟུང་སོ་སོ་སྒེར་ནས་བཟུང་སྟེ་ཁྱིམ་ཚང་ནས་བཟུང་སྟེ་ནང་མི་སྤུན་མཆེད་ནས་བཟུང་སྟེ་ཡུལ་ཡུལ་ལུང་ནས་བཟུང་སྟེ་ཨ་ནི་ད་ཡར་སླེབས་པ་ཡིན་ན་དེ་ནི་ཅི་མི་རིགས་ནས་བཟུང་སྟེ་རྒྱལ་ཁབ་ནས་བཟུང་སྟེ་དེ་ཚང་མ་བསམ་བཏང་དགོས་ཀྱི་རེད། མདོར་ན་དེ་རེད། རྡོག་རྡོག་བྱས་པ་ཡིན་ན་དུས་སང་འཛམ་བུ་གླིང་གི་རྒྱལ་ཁབ་ཚང་མས་ལབ་ཀྱི་འདུག་ང་ཚོའི་རྒྱལ་ཁབ་ཀྱི་ཁེ་ཕན་དང་མཐུན་པ་ཡིན་ན་ཨ་ནི་ང་ཚོས་དེ་བྱེད་ཀྱི་རེད། ལག་བསྟར་བྱེད་ཀྱི་རེད། ང་ཚོའི་རྒྱལ་ཁབ་ཀྱི་ཁེ་ཕན་དང་མཐུན་གྱི་མི་འདུག་ན་ང་ཚོས་ལག་བསྟར་བྱེད་ཀྱི་མ་རེད་ཟེར། མི་ཚང་མ་འཛམ་བུ་གླིང་མི་ཚང་མས་ཀྱི་ཐུགས་བསམ་བཏང་ཞིག་བཏང་འགྲོ་གི་ཡོད་རེད། དེ་ནང་བཞིན་ང་རང་ཚོ་ཡིན་ན་མི་རིགས་ཀྱི་ལྟ་བ་དང་རྒྱལ་ཁབ་ཀྱི་ལྟ་བ་དང་ལྟ་བ་ག་རེ་ཡིན་ན་ཁོ་ཆོག་དེ་ཡིན་ན་མི་རིགས་ལ་སོགས་པའི་གི་ལྟ་བ་ཁོ་ཡི་སྐབས་སུ་མི་རིགས་ཀྱི་ཁེ་ཕན་དང་མཐུན་གྱི་འདུག་ལྟ་གི་རེད། མི་རིགས་ཀྱི་ཁེ་ཕན་དང་མཐུན་གྱི་མི་འདུག་ན། ཨ་ནི་ད་ག་རེད། ག་རེ་རེད་ཟེར་ན། ཨ་ནི་ཅི་མི་རིགས་ཀྱི་ཁེ་ཕན་དང་མཐུན་གྱི་མི་འདུག་ན། འོ་ད། ལྷ་ཡིན་ཟེར་ན་ད་ག་རེད། འདྲེ་ཡིན་ཟེར་ན་ད་ག་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་ག་རེ་ཡིན་ཟེར་ན་ད་ག་རེད། སུ་རང་རང་གི་མི་རིགས་ལ་ལྟོས་ནས་མི་རིགས་ཀྱི་ཁེ་ཕན་དང་མཐུན་གྱི་མི་འདུག་ན། ཨ་ནི་དེ་གས་དེ་དང་རྒྱང་རིང་ཙམ་བྱེད་ཡ་གལ་ཆེན་པོ་རེད་ཟེར། ད་མི་རིགས་ཀྱི་ཁེ་ཕན་དང་མཐུན་གྱི་འདུག་ན་ཨ་ནི་འགྲིག་གི་ཡོད་རེད་ཟེར། ད་ཁྱོད་རང་ཚོ་ག་རེ་གི་ལས་ཀྱི་ཡོད། མི་རིགས་ཀྱི་དོན་དུ་ལས་ཀ་ལས་ཀྱི་ཡོད་ན་ལས་ཀ་ལས་སྟངས་འདུག་སེ་རེད། རྒྱལ་ཁབ་ཀྱི་ལས་ཀ་ལས་ཀྱི་ཡོད་ན་རྒྱལ་ཁབ་ཀྱི་ཁེ་ཕན་དང་མཐུན་དགོས་རེད། ད་ཡིན་ནའང་ད་ལྟ་ང་ཚོ་བཙན་བྱོལ་སྤྱི་ཚོགས་ཡིན་ན་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཁེ་ཕན་དང་མཐུན་དགོས་རེད་བསམ་གྱི་འདུག་ང་བསམ་ཚུལ་བྱས་པ་ཡིན། དེ་མེད་པ་བྱས་ནས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཁེ་ཕན་དང་མ་མཐུན་པ་ཨ་ནི་དེའི་ནང་ལོགས་ནང་ཤོག་ཤོག་ཏོ་དང་ནང་ནང་ཚན་དང་ཁྱིམ་ཚང་ཁ་ཤས་ཅིག་གི་ཁེ་ཕན་དང་མཐུན་གྱི་འདུག་ན་ཨ་ནི་ཅིག་ཞེ་པོ་ཅིག་རག་ཡོད་བསམ་བསམ་དེ་འདྲ་བྱས་ཡོད་མ་རེད་ཟེར། ད་དེ་ནོར་འཁྲུལ་ཆེན་པོ་རེད་ཟེར། བླ་རྒན་གྱི་བསམ་བློ་བཏང་སྟངས་ཡིན་ན་འདུག་སེ་རེད། ཡིན་ནའང་གང་ཟག་དམིགས་སུ་བཀར་ནས་གང་ཟག་སུ་གང་མཛུབ་བཙུགས་ཡོད་མ་རེད། དེ་ང་ཚོ་ཚང་མས་བགྲོ་གླེང་བྱས་བསམ་བློ་བཏང་དགོས་ཡ་གི་གནས་ཚུལ་རེད། ཨ་ནི་རྣམ་པ་ཚོ་གི་བླ་རྒན་སྡང་ཟུག་ཆེན་པོ་བྱེད་དགོས་ཡ་ཡོད་མ་རེད་ཟེར། རྣམ་པ་ཚོ་གི་བླ་རྒན་སྡང་ཟུག་བྱས་བླ་རྒན་སྨྱོན་པ་རེད་ད་གཅིག་རེད་གཉིས་རེད་ཟེར་དྲ་རྒྱ་གི་ཐོག་བྲིས་འདུག་ཨ། འོ་ད་དེ་རེད། ཨ་ནི་ཁ་རྩང་གི་གཏམ་བཤད་དེ། འོ་ད་གཏམ་ངན་གསུམ་དེ་ནི་གཏམ་ངན་གསུམ་དངོས་གནས་རེད། གཏམ་བཟང་གཅིག་དེ་ནི་གཏམ་བཟང་དངོས་གནས་རེད། འོ་བླ་རྒན་གྱི་དེ་ཞུ་འདོད་བྱུང་། ད་རེས་སླར་ཡང་རྣམ་པ་ཚོ་གི་བླ་རྒན་ནི་ཁ་རྡུང་གཏོང་ཚིག་ངན་ལབ་ག་རེ་ལབ་པ་ཡིན་ན་འགྱུར་བ་མེད། ག་རེ་ཟེར་ན་དེ་ཚོ་བླ་རྒན་གྱིས་ཞིབ་འཇུག་བྱས་ནས་རྟོག་ཞིབ་བྱས་ནས་སྙན་ཐོ་རེད་མ་གཏོགས་དེ་བླ་རྒན་གྱི་འདོད་པ་མ་རེད་ལ་བླ་རྒན་གྱི་ཚོར་སྣང་མ་རེད་ལ་ཨ་ནི་འདུག་སེ་གང་ཡང་མ་རེད། དེ་འདྲ་སོང་ཙང་རྣམ་པ་ཚོ་ནི་གཏམ་ངན་གསུམ་ནི་གཏམ་ངན་གསུམ་རེད། གཏམ་བཟང་གཅིག་ནི་གཏམ་བཟང་གཅིག་རང་རེད། ད་རེས་རྒྱབ་སྣོན་གྱི་ཚུལ་གྱིས་རྣམ་པ་ཚོ་གི་མདུན་དུ་བཅར་ནས་སྐད་ཆ་དེ་འདྲའི་ཚིག་གཅིག་གཉིས་བཤད་མཁན་འགྲོ་སོང་། ཨ་ནི་རྣམ་པ་ཚོ་ཨ་ནི་གཟིགས་དང་ཟེར། ཁྱོད་ཚོ་མགོ་ཀླད་པ་ཅིག་ཡོད་ར་ཟེར། ཡིན་ནའང་རྣམ་པ་ཚོ་གི་ད་ལོ་འོས་བླུག་བླུག་སྟངས་ཅིག་ཡོད་ར། ཨོ་དེ་སྐད་ཚང་མ་དེ་ག་རེ་རེད་ཟེར་བ་ཡིན་ན། བཙན་བྱོལ་སྤྱི་ཚོགས་ཀྱི་འོས་བླུག་སྟངས་ཅིག་ཡོད་ར། དེ་ནི་ངས་ཀྱག་ཀྱག་མང་པོ་ཅིག་ཚོར་སོང་། དེ་མི་རིགས་ལ་ཀྱག་ཀྱག་དང་། རྒྱལ་ཁབ་ལ་ཀྱག་ཀྱག་དང་། བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཀྱག་ཀྱག་དང་། རྒྱལ་བ་རིན་པོ་ཆེའི་དགོངས་དོན་ལ་ཀྱག་ཀྱག་བྱས་ནས་འོས་འདུག་སེ་བླུགས་ཡོང་གི་འདུག་བསམ། བླ་རྒན་གྱི་ཚོར་བ་དེ་འདྲ་གོ་གི་འདུག་ཟེར། ཨ་ནི་རྣམ་པ་ཚོ་གི་ཀྱག་ཀྱག་བྱས་ཡོད་དམ་མེད་ཟེར་བ་དེ་སོ་སོས་ཧ་གོ་གི་རེད་ཟེར་དེ་རེད། ཡིན་ནའང་ཁ་ཤས་ཀྱིས་མ་ཤེས་ཐོག་ནས་ཨ་ནི་ཀྱག་ཀྱག་བྱས་ཀྱི་ཀུན་སློང་མེད་ན་ཡང་ཨ་ནི་དོན་གྱི་འདུག་སེ་ཀྱག་ཀྱག་ཆགས་ཀྱི་ཡོད་པ་དེ་ཨ་ནི་རྣམ་པ་ཚོ་ཞིབ་འཇུག་བྱས་ན་མཐོང་ཐུབ་ཀྱི་རེད་ཟེར་དེ་རེད། མདོར་ན་ག་རེ་བྱས་ཟེར་ན་ཨ་ནི་བོད་དང་། སྤྱིར་ན་བོད་དང་། ཁྱད་པར་དུ་བཙན་བྱོལ་སྒྲིག་འཛུགས་དང་། ཡང་སྒོས་དུ་མ་འོངས་པའི་བོད་བཙན་བྱོལ་གྱི་སྒྲིག་འཛུགས་ནང་ལོགས་ཀྱི་གཞོན་སྐྱེས་དེ་ཚོའི་གི་མདུན་ལམ་དེ་སྐད་དེ་དེ་ལ་ཡ་ཧ་ཅང་གི་ཅག་ཅག་བྱས་ནས་ཡོད་ལུགས་འདུག་ཟེར་དེ་རེད། ད་ཡིན་ནའང་། རྟ་ལ་ཆད་པ་མེད་ན་སྒ་ལ་ཆད་པ་ཡོད་མ་རེད་ཟེར་བ་ནང་བཞིན་གྱི་མི་རིགས་གཅིག་གིས་དེ་འདྲའི་བསམ་བློ་བཏང་མདོག་ཁ་པོ་རེད། ཡིན་ནའང་བླ་རྒན་གྱིས་དེ་འདྲའི་བསམ་བློ་གཏོང་གི་མེད། ཡིན་ནའང་བླ་རྒན་ད་ལྟ་ཚོར་བ་ག་རེ་འཁོར་གི་འདུག་ཟེར། ད་རྒྱ་མཚོ་ལ་མེ་ཤོར་ཡོང་། རྒྱ་མཚོ་ལ་མེ་ཤོར་ན་བྱེད་ཐབས་ཟེར་མཁན་ཡོད་མ་རེད་བསམ་བསམ། འོ་འདུག་སེ་བྱས་ནས་རྒྱ་མཚོ་ལ་མེ་ཤོར་ན་ད་བྱེད་ཐབས་ཟེར་མཁན་ཡོད་མ་རེད་ཟེར། སྔ་མ་བཅོམ་ལྡན་འདས་དང་གི་ཤཱ་རིའི་བུ་གཉིས་མཉན་ཡོད་ར། འོ་ད་དེ་ནང་ལོགས་ནས་ཕར་ཕེབས་ཡི་སྐབས་སུ་ནང་ཤཱ་རིའི་བུ་གིས་ད་ཞེ་པོ་ཅིག་བྱུང་ར། བཅོམ་ལྡན་འདས་ཀྱིས་གསུངས་ར། ཤཱ་རིའི་བུ་མྱ་ངན་མ་བྱེད་ཅིག་སེམས་ཅན་ལས་ཀྱང་འཁོར་བ་ལ་འཁོར་བ་རེད་ཟེར་གསུངས་ཡོད། འོ་ད་དེ་སྐད་བྲིས་དེ་ཡར་དྲན་ཤེས་དང་། ཁྱད་པར་དུ་ད་ལྟ་ང་ཚོ་དེ་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་ཡོད་ར། གལ་ཏེ་བཅོས་སུ་ཡོད་ན་ནི་དེ་ལ་མི་དགའ་ཅི་ཞིག་གལ་ཏེ་བཅོས་སུ་མེད་ལ་དེ་ལ་མི་དགའ་ཅི་ཞིག་ཟེར། འོ་ད་ད་ག་རང་རེད་ཟེར། རྣམ་པ་ཚོ་གི་བཙན་བྱོལ་སྤྱི་ཚོགས་ནང་ལོགས་ཀྱི་མང་པོ་ཅིག་གིས་ད་ཀླད་པ་འདི་ནང་བཅོས་ཟེར་གལ་ཡོད་ས་མ་རེད། ཁ་བ་སྔ་མ་སྐུ་ངོ་སྤེན་པ་ཚེ་རིང་གིས་ལབ་སོང་། རྒྱ་ནག་གི་དཔོན་པོ་དེ་ཚོ་ཡིན་ན་ཀླད་པ་སྨན་ཁང་ཁྲིད་ཀླད་པ་སྨན་བཅོས་བྱས་ཡིན་ལབ་འདུག་དེ་ནང་གི་ད་ལྟ་ང་ཚོ་བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་ཀྱི་བོད་མི་མང་པོ་ཅིག་འདུག་སེ་བྱས་ནས་ཀླད་པ་གཤག་བཅོས་བྱེད་དགོས་ཡ་གི་ཚང་ནང་ཅིག་སླེབས་འདུག་ཤག་བསམ་བསམ་ན། འོ་ད་སྐུ་ངོ་སྤེན་པ་ཚེ་རིང་གིས་ལབ་པ་ནང་གི་ད་ག་རང་གི་ཅིག་འོ་ཆགས་འོང་འགྲོ་བསམ་བསམ་གི་ཚོར་བ་ནང་འཁོར་སོང་ཟེར། ཚང་མ་ད་ག་ཡིན། དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་ཞིང་ཡང་འབྱོར་པའི་ཚང་དེ་བཞག་ཡིན། ཁ་བའི་ལྗོངས་ཀྱི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འཛམ་གླིང་རྒྱན་གྱི་གནས་མཆོག་འཁོར་སོང་། དགྲ་གཉེན་གཉེན་གསུམ་རྡོག་བྲོ་མཛེས་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་གཉིས་པ། མདོ་སྨད་ལ་བཞི་ནས་རྟེན་འབྲེལ་འགྲིག་སོང་། རྟ་ནོར་ལུག་གི་གཡང་རྟེན་འཁོར་སོང་། གདོང་ལེན་གཉེན་གསུམ་སྐོར་བྲོ་འཁྲབ་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། རྨ་འབྲི་རྫ་ཡི་ཆུ་ཆེན་འཛོམས་སོང་། ལུས་ངག་གཉེན་གསུམ་ཡིད་སྤྲོ་བདེ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་ཁ་བཏགས་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་འཛོམས་ས་འཛོམས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་ཁ་བཏགས་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་འཛོམས་ས་འཛོམས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འགྲོ་བ་ཀུན་གྱི་དད་པའི་སྨོན་ལམ། ཅི་བསམ་ལྷུན་གྱིས་གྲུབ་པའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་གཉིས་པ། མདོ་སྨད་ལ་བཞི་ནས་རྟེན་འབྲེལ་འགྲིག་སོང་། ལོངས་སྤྱོད་ནོར་དབང་རྫོགས་གཡང་གི་སྨོན་ལམ། ཞི་བདེ་ལུང་རྒྱུན་འབྱུང་བའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། ཆབ་ཆུ་རྟག་ཏུ་འཛོམས་པའི་སྨོན་ལམ། ཚེ་དང་བསོད་ནམས་འཕེལ་བའི་བཀྲ་ཤིས། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་སྐྱིད་ས་སྐྱིད་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་སྐྱིད་ས་སྐྱིད་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། ཁ་བའི་ལྗོངས་ལ་སྐྱིད་ས་སྐྱིད་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་།